བྱང་ཆུབ་སེམས་དཔའི་ལྟུང་བ་བཤགས་པ་ལ་ཉེ་བར་སྒྲུབ་པའོ། བདག་མིང་འདི་ཞེས་བགྱི་བ་དུས་འདི་ནས་བཟུང་སྟེ་དུས་རྟག་ཏུ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། ཨོཾ་ན་མོ་མཉྫུ་ཤྲཱི། ན་མོ་སུ་ཤྲཱི། ན་མོ་ཨུ་ཏ་མ་ཤྲཱི་སྭཱ་ཧཱ། ཨོཾ་ན་མོ་མཉྫུ་ཤྲཱི། ན་མོ་སུ་ཤྲཱི། ན་མོ་ཨུ་ཏ་མ་ཤྲཱི་སྭཱ་ཧཱ། ཨོཾ་ན་མོ་མཉྫུ་ཤྲཱི། ན་མོ་སུ་ཤྲཱི། ན་མོ་ཨུ་ཏ་མ་ཤྲཱི་སྭཱ་ཧཱ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། བསྐལ་པ་ཁྲིའི་སྡིག་པ་དག། དེ་བཞིན་གཤེགས་པ་རྡོ་རྗེའི་སྙིང་པོའི་རབ་ཏུ་འཇོམས་པ་ལ་ཕྱག་འཚལ་ལོ། བསྐལ་པ་ཁྲིའི་སྡིག་པ་དག། དེ་བཞིན་གཤེགས་པ་རིན་ཆེན་འོད་འཕྲོ་ལ་ཕྱག་འཚལ་ལོ། བསྐལ་པ་ཉི་ཁྲིའི་སྡིག་པ་དག། དེ་བཞིན་གཤེགས་པ་ཀླུ་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ། བསྐལ་པ་སྟོང་གི་སྡིག་པ་དག། དེ་བཞིན་གཤེགས་པ་དཔའ་བོའི་སྡེ་ལ་ཕྱག་འཚལ་ལོ། བསྐལ་པ་སྟོང་གི་སྡིག་པ་དག། དེ་བཞིན་གཤེགས་པ་དཔལ་སྐྱེས་ལ་ཕྱག་འཚལ་ལོ། བསྐལ་པ་2000་གི་སྡིག་པ་དག། དེ་བཞིན་གཤེགས་པ་རིན་ཆེན་མེ་ལ་ཕྱག་འཚལ་ལོ། བསྐལ་པ་2000་གི་སྡིག་པ་དག། དེ་བཞིན་གཤེགས་པ་རིན་ཆེན་ཟླ་འོད་ལ་ཕྱག་འཚལ་ལོ། བསྐལ་པ་8000་གི་སྡིག་པ་དག། དེ་བཞིན་གཤེགས་པ་མཐོང་བ་དོན་ཡོད་ལ་ཕྱག་འཚལ་ལོ། བསྐལ་པ་གཅིག་གི་སྡིག་པ་དག། དེ་བཞིན་གཤེགས་པ་རིན་ཆེན་ཟླ་བ་ལ་ཕྱག་འཚལ་ལོ། མཚམས་མེད་ལྔའི་སྡིག་པ་དག། དེ་བཞིན་གཤེགས་པ་དྲི་མ་མེད་པ་ལ་ཕྱག་འཚལ་ལོ། དེ་དང་ཉེ་བ་ལྔའི་སྡིག་པ།